ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་13ཉིན་ད་བརྙན་ཐུང་ནང་ལ་ད་ཁ་སང་དེ་ད་ཁ་སང་ཚེས་12ཡང་མིན་ན་ད་ཁ་སང་གཟའ་ཉི་མ་ཉིན་སོགས་ལ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ད་ཧང་ག་རི་ལ་ཉེ་སུ་ནང་ལ་ཨ་ནི་གྲོས་ཚོགས་དེར་ད་ཅིག་འོས་བསྡུ་དུ་བྱས་ཡོད། དེ་འདྲའི་གང་ལྟར་པའི་ད་གནས་ཚུལ་གཅིག་ཡ་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་ཁ་སང་ཚེས་12ཡིན་ན་རེད། ཡང་མིན་ན་ད་དེང་དེ་ད་ཚེས་13སུ་ནང་ལ་ཨ་ནི་ཁ་སང་དེར་ད་ཅིག་འོས་བསྡུ་གི་ཁ་ད་མཐའ་མ་གི་གྲུབ་འབྲས་ཡིན་ན་རེད། ཡང་མིན་མཐའ་མ་གང་ལྟར་པའི་ད་ཅིག་འབྲས་བུ་ཅིག་ད་འདི་གི་འབྲས་བུ་དང་ག་ལ་གང་འཚམ་ཕྱི་ལོགས་ལ་ཅིག་ཐོན་ཚར་ཡོད་བ། ཡང་མིན་ན་ད་གང་ལྟར་ཁ་སང་འོས་བསྡུ་ནང་ལ་ཨ་ནི་ཧང་ག་རི་དེར་ད་ཅིག་ཆབ་སྲིད་ཚོགས་པ་སུ་ལ་ག་ལ་ད་ཅིག་རྒྱལ་ཁ་ཐོབ་མ་ཐོབ་ཚོ་ད་ལྟའི་ཆ་ལ་ག་ལ་གང་འཚམ་པའི་དེ་གཏན་འཁེལ་ཚར་ཡོད། དེ་འདྲའི་གང་ལྟར་པའི་ད་གནས་ཚུལ་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཅིག་བཤད་ནས། ཨ་ནི་དམིགས་སུ་བཀར་བྱས་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཁ་སང་དེར་ད་ཅིག་ཧང་ག་རི་དེར་ད་ཅིག་གྲོས་ཚོགས་འོས་བསྡུ་སྐོར་ལ་ཨ་ནི་སྐད་ཆ་ཅིག་བཤད་དགོས་ཀྱི་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་འདི་དེ་ད་ཁ་སང་ཧང་ག་རི་ནང་དེར་ད་ཅིག་གྲོས་ཚོགས་ཀྱི་འོས་བསྡུ་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་འོས་བསྡུ་བྱས་ཚར་རེ་རྗེས་ནས་གང་ལྟར་པའི་ད་ཅིག་མཐའ་མ་གང་ལྟར་འོས་བསྡུ་གི་གྲུབ་འབྲས་རོ་ད་དེ་ཚོ་ཚང་མ་གང་ལྟར་པའི་དེ་ལོ་རྒྱུས་ནང་ལ་སྐྱེལ་གི་དེ་འདྲའི་གང་ལྟར་པའི་ད་གནས་སྟངས་ཅིག་ཆགས་འདུག་ད་དེ་ག་རེ་ཟེར་ན་ཁ་སང་ད་ཧང་ག་རི་དེར་ད་ཅིག་གྲོས་ཚོགས་ཀྱི་འོས་བསྡུ་དེ་ཨ་ནི་ཧང་ག་རི་རྒྱལ་ཁབ་ཁོ་རང་ལ་གལ་ཆེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ག་ཟེར་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ཡིན་ན་རེད། ཨ་ནི་དེ་གི་མཉམ་དུ་ར་ཤི་ཡ་ཨ་ནི་དམིགས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཨ་ནི་དེ་ཙམ་མ་ཡིན་པ་ཨ་རི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཨ་ནི་དེ་ལས་གལ་ཆེ་དེ་ད་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་སུ་ནང་ལ་ཨ་ནི་ཁ་སང་གི་འོས་བསྡུ་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཅིག་ཆགས་ཡོད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཧང་ག་རི་དེར་ད་ཅིག་གྲོས་ཚོགས་འོས་བསྡུ་དེ་ཨ་ནི་ཧང་ག་རི་ཙམ་མ་ཡིན་པ་གང་ལྟར་ཕྱོགས་མང་པོ་ནས་ད་དེ་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་ཆགས་ཤག་འོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་དེའི་སྐོར་ལ་གང་ལྟར་ད་ཅིག་སྐད་ཆ་གཅིག་བཤད་དགོས་བྱུང་། ཨ་ནི་དམིགས་སུ་བཀར་བྱས་ད་ཁ་སང་ཧང་ག་རི་གྲོས་ཚོགས་འོས་བསྡུ་གི་མཐའ་མ་གི་འབྲས་བུ་ཅིག་ད་དེ་ཏིས་གང་ལྟར་ཧང་སང་གི་ཏིས་གང་ལྟར་ད་དམིགས་བསལ་འདྲ་བོ་ཅིག་ཆགས་ཤག་འོ་དེ་འདྲ་སོང་ཙང་ད་དེང་དེ་ད་ང་ཚོ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ད་ཅིག་གནད་དོན་དེ་སྐོར་ལ་ང་ཚོ་ཡང་རྒྱུས་ལོན་ཅིག་བྱས་ན་བསམ་སོང་། ད་དེ་ཡང་ད་ཁ་སང་ཧང་ག་རི་དེར་ད་ཅིག་གྲོས་ཚོགས་ཀྱི་ད་འོས་བསྡུ་བྱས། ད་དེ་གི་འོས་བསྡུ་བྱས་རྗེས་སུ་ནང་ལ་ད་ཅིག་ཕེ་ད་ཅིག་ཆབ་སྲིད་ཚོགས་པ་འཛུགས་ཞུགས་བྱས། ད་དེ་ན་ཆབ་སྲིད་ཚོགས་པ་འཛུགས་ཞུགས་བྱས་ནས་ཅིག་ད་ག་ལ་གང་འཚམ་མང་པོ་རེད། ད་ཡིན་ན་མང་པོ་ནང་ནས་ཆབ་སྲིད་ཚོགས་པ་གལ་ཆེ་བོ་དེ་གཉིས་ཆགས་ཡོད་དོ། ད་དེ་གཉིས་ནང་ནས་ཆབ་སྲིད་ཚོགས་པ་དང་པོ་དེ་ད་དེ་ད་ལྟ་བར་དུ་དེར་ད་ཅིག་ཧང་ག་རི་གི་སྲིད་བློན་བྱེད་མཁན་དེ་ད་ད་ཁ་ཟེར་སྲིད་བློན་ད་ཝིག་ཊོར་ཨོར་པན་གྱི་ཆབ་སྲིད་ཚོགས་པ་དེ་ཆགས་ཡོད་དོ། དཔེར་ན་དེ་གི་ཆབ་སྲིད་ཚོགས་པ་མིང་ལ་ཕི་ཛའི་འདྲ་བོ་ཅིག་གང་ལྟར་ཅིག་ལབ་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་དེ་ད་ལྟ་ཆབ་སྲིད་ཚོགས་པ་འགོ་ཁྲིད་མཁན་ཝིག་ཊོར་ཨོར་པན་འདྲ་བོ་དེ་ཁོ་མི་སུ་རེད་ཟེར་ང་ཚོ་ཧང་སང་ཡག་པོ་གོ་ཚིག་རོ། ད་དེ་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ན་སུང་ཅ་ད་དེ་གི་མི་དེ་མིང་དེ་ཞེ་པོ་ཞིག་སླེབས་ཡོད། ད་དེ་ག་རེ་ཟེར་ན་ཁོ་འདྲ་བོ་ཆེན་པོ་ཁ་ཟེར་བ་ན་ད་དང་པོ་ད་ཧང་ག་རི་ཁོ་རང་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཡིན་ནའང་རེད། ཡང་མིན་ན་ཡུ་རོབ་སྤྱི་མཐུན་ཚོགས་པ་གང་ལྟར་སྤྱི་ཡོངས་ནས་ཕར་ད་ཡུཀ་རེན་ལ་དཔལ་འབྱོར་དང་དམག་ཐོག་ནས་རྒྱབ་སྐྱོར་བྱས་ལ་ཁོ་ཡི་བས་དེ་ངོ་རྒོལ་ཞེ་པོ་བྱེད་འདུག་གང་ལྟར་ཁོ་ཡི་བས་དེ་བཀག་འགོག་ཞེ་པོ་བྱེད་འདུག་ཨ་ནི་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་བཀག་འགོག་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཁོ་རང་མི་སྒེར་འདྲ་བོ་ཆ་བཞག་པ་ན་ཨ་ནི་ར་ཤི་ཡ་པུ་ཏིན་ར་ཤི་ཡ་སྲིད་འཛིན་པུ་ཏིན་མཉམ་དུ་ཉེ་བོ་ཡོད་རྒྱུ་དེ་རིང་མི་ཆགས་ཡོད། འོ་དེ་འདྲ་སོང་ཙང་ད་གང་ལྟར་ཆབ་སྲིད་ཚོགས་པ་དང་པོ་གང་ལྟར་ཕི་ཛའི་ལབ་མཁན་འགོ་ཁྲིད་མཁན་གང་ལྟར་མི་དེ་ཁོ་རེད་ཤག་རེད་བ། ཨ་ནི་དེ་གི་མཉམ་དུ་ད་ཆབ་སྲིད་ཚོགས་པ་གཞན་མ་ཡང་མིན་ན་ད་གང་ལྟར་ད་ལྟ་བར་དུ་དེར་ད་ཅིག་ཕྱོགས་འགལ་ཚོགས་པ་ཞིག་ནས་དེར་ད་ཅིག་གཞན་མ་དེ་མི་ལ་དེ་ག་ས་ཊི་ཛ་པར་ཊི་ལབ་ཤག་ཊི་ཛ་པར་ཊི་ལབ་མཁན་དེ་འགོ་ཁྲིད་མཁན་དེ་སུ་རེད། ད་དེ་ད་ལྟ་དེ་རེད་ཤག་གང་ས་དེ་ཁོ་རང་གི་མིང་ལ་པི་ཊར་མ་ཇ་ཡར་ལབ་མཁན་དེ་འདྲའི་གང་ལྟར་ཕེ་འགོ་ཁྲིད་ཅིག་ཆགས་ཤག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཧང་ག་རི་དེར་ད་ཅིག་གྲོས་ཚོགས་འོས་བསྡུ་ནང་ལ་ཨ་ནི་ད་ཆབ་སྲིད་ཚོགས་པ་འཛུགས་ཞུགས་བྱེད་མཁན་མང་པོ་ཡོད་ནང་ནས་གལ་ཆེ་ཤོས་དེ་གཉིས་རེད། ད་དང་པོ་དེ་ལ་ཝིག་ཊོར་ཨོར་པན་གྱི་ཆབ་སྲིད་ཚོགས་པ་དང་དེ་གི་མཉམ་དུ་པི་ཊར་མ་ཇ་ཡར་ལབ་མཁན་དེ་གང་ལྟར་ཆབ་སྲིད་ཚོགས་པ་གཉིས་དེ་ཅིག་ཆགས་ཤག་ཨ་ནི་དེ་གི་མཉམ་དུ་ད་ཁ་སང་ཕེ་གྲོས་ཚོགས་ཀྱི་འོས་བསྡུ་དེ་བྱེད་ཡོད་སྐབས་སུ་ཨ་ནི་ད་དེ་འདྲ་ཕྱོགས་འགལ་ཚོགས་པ་ད་ཊི་ཛ་ཡིན་ན་རེད། ཡང་མིན་ཊི་ཛ་འགོ་ཁྲིད་མཁན་པི་ཊར་མ་ཇ་ཡར་ལ་རྦད་དེ་རྒྱལ་ཁ་དེ་ཤུགས་ཆེ་བ་ཐོབ་འདུག་གང་ལྟར་རྦད་དེ་ཁོ་སྤྱིར་བཏང་རྒྱལ་ཁ་ཙམ་མ་ཡིན་པ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་མེ་ཇོ་རི་ཊི་ཡང་མིན་ན་རྦད་དེ་མང་མོས་ཀྱི་རྒྱལ་ཁ་དེ་ཁོ་ཚོ་ལ་ཐོབ་འདུག་བ། ད་དེ་ཡང་དཔེར་ན་ཁ་ཟེར་དེ་ཧང་ག་རི་དེར་ད་ཅིག་གྲོས་ཚོགས་ནང་ལ་རྐུབ་བཀྱག་199ཡོད་ནང་ནས་ཨ་ནི་ཁོ་ཚོ་ལ་རྐུབ་བཀྱག་ག་ཚོད་ཐོབ་ཤག་ལབ་ན་138། ཨ་ནི་དེ་མཉམ་དུ་ད་ཝིག་ཊོར་ཨོར་པན་གྱི་ཆབ་སྲིད་ཚོགས་པ་དེ་ལ་རྐུབ་བཀྱག་55མ་གཏོགས་ཐོབ་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་རྐུབ་བཀྱག་199ནས་རྐུབ་བཀྱག་138ཐོབ་པ་ཡིན་ན་རྦད་དེ་མང་མོས་ཁོ་རང་ཐོབ་ཚར། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཧང་ག་རི་གྲོས་ཚོགས་ཀྱི་འོས་བསྡུ་ཡིན་ནའང་རེད། ཡང་མིན་ན་ད་གང་ལྟར་སྲིད་བློན་ཆགས་ཀ་དང་མ་ཆགས་དེ་གང་སྲིད་བློན་སུ་ཆགས་མ་ཆགས་གང་ལྟར་གྲོས་ད་འོས་བསྡུ་སྟངས་ལ་ཨ་ནི་རྒྱལ་ཁ་ཐོབ་མཁན་དེ་ཧང་ག་རི་གི་ཕྱོགས་འགལ་ཚོགས་པ་པི་ཁ་ཟེར་དེ་ ཏི་ཛ་ཡང་མ་ཏི་ཛ་འགོ་ཁྲིད་མཁན་པི་ཊར་མ་ཆ་ཏ་ལ་རྒྱལ་ཁ་ཐོབ་པའི་དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་གང་ལྟར་ཁ་སང་ཁོ་ལ་རྒྱལ་ཁ་ཐོབ་པ་ཙམ་མ་ཡིན་པ་ནི་གང་ལྟར་རྒྱལ་ཁ་ཐོབ་པའི་དེ་འདྲ་གནས་ཚུལ་དུ་དེང་ཚར་རེ་བྱས་ནས་ཨ་ནི་ཧང་ག་རི་གི་སྲིད་འཛིན་ཝིག་ཊོར་ཨོར་པན་ངོས་ནས་ད་འདི་གང་ལྟར་ཁས་ལེན་བྱེད་ཀྱི་འདུག་ད་གང་ལྟར་ད་ལན་འོས་བསྡུ་ནང་ལ་ཁོང་ཚོ་ལ་རྒྱལ་ཁ་ཐོབ་རེད་ཟེར། ཨ་ནི་ང་ཚོ་ལ་ད་ཕམ་ཁ་རང་རེད་ཙམ་མ་ཐེབས་དེ་གང་ལྟར་ཁོ་རང་འདྲ་ཆ་མཚོན་པ་ན་རྦད་དེ་ཞེ་པོ་ཅིག་གང་ལྟར་སེམས་སྐྱོ་གི་འདྲ་བོ་རེད་ལབ་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཤག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་དང་པོ་དེ་ལ་ད་ཁ་སང་ཧང་ག་རི་ཡ་དེ་རེད་ད་ཅིག་གྲོས་ཚོགས་འོས་བསྡུ་ནང་ལ་རྒྱལ་ཁ་ཐོབ་མཁན་དེ་ཕྱོགས་འགལ་ཚོགས་པ་ཏི་ཛ་པར་ཊི་དང་ཨ་ནི་དེ་འགོ་ཁྲིད་མཁན་པི་ཊར་མ་ཆ་ཏ་ཆགས་བསྡད་ཤག་རོ། ཨ་ནི་དེ་གི་མཉམ་དུ་ད་ཁ་ཐང་ཕེ་དེ་འདྲའི་ད་ཕྱོགས་འགལ་ཚོགས་པ་ལ་རྒྱལ་ཁ་ཐོབ་པའི་དེ་ད་གནད་འགག་དང་ཡང་དེ་གང་ལྟར་ལོ་རྒྱུས་ནང་ལ་སྐྱེལ་དགོས་དེ་གང་འདྲ་ཆགས་ཟེར་ན་ད་དེ་ད་གང་ལྟར་ཁ་སང་བར་དུ་ཧང་ག་རི་ལ་རྒྱལ་ཁབ་དེ་རྦད་དེ་ད་ལྟ་བར་དུ་དེ་ནས་ད་ལྟ་ཧང་ག་རི་སྲིད་བློན་ཝིག་ཊོར་ཨོར་པན་གྱིས་གང་ལྟར་བཟུང་བསྡད་འདུག་བ། ད་གང་ལྟར་ཝིག་ཊོར་ཨོར་པན་དེ་སྔོན་མ་ཕལ་ཆེར་མ་རེད། གང་ལྟར་སྔོན་མ་2010སྐབས་སུ་ཁོ་ལ་རྒྱལ་ཁ་ཐོབ་ཤག་ཁོ་ཧང་ག་རི་སྲིད་འཛིན་ཆགས། དེར་སོང་ཙང་2010ནས་ད་ད་ལོ་ད་ལྟ་2026བར་དུ་ཧང་ག་རི་གི་སྲིད་བློན་དེ་ཁོ་གིས་བྱས་འདུག་ཡང་མིན་ན་ཧང་ག་རི་ལ་རྒྱལ་ཁབ་དེ་ཨ་ནི་ཁོ་གི་ཆབ་སྲིད་ཚོགས་པ་དེ་གང་ལྟར་བཟུང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ལོ་16རིང་ལ་ཧང་ག་རི་ལབ་མཁན་དེ་ཁོ་གི་སྟངས་འཛིན་འོག་ལ་བསྡད་རེད། འོ་དེ་འདྲ་སོང་ཙང་ལོ་16བྱས་ནས་ཁོ་དབང་ཆ་ཤོར་བས་ཡང་མིན་ན་གང་ལྟར་ཁོ་ད་རྦད་དེ་ཁ་ལོ་ད་གང་ལྟར་ཁོ་ལ་ཕམ་ཁ་ཞེ་པོ་རག་ཡ་དེ་ཨ་ནི་རྦད་དེ་ད་སྔོན་ན་ལོ་རྒྱུས་ནང་སྐད་ཅིག་རེད་བ། ད་འདི་ག་རེ་ཟེར་ན་ད་འདི་གང་ལྟར་ལོ་16དེ་ནང་ལ་ཡང་གང་ལྟར་ཁོ་གི་ད་ཅིག་ཕེ་དབང་ཆ་ཟིན་སྟངས་ཡིན་ནའང་རེད། ཡང་གང་ལྟར་ཁོ་ཡི་ཕེ་དབང་ཆ་སྟངས་འཛིན་བྱེད་སྟངས་ཞེ་དྲག་ཟེར་མཁན་ཡག་པོ་མི་འདུག་གང་ལྟར་ད་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ལྟ་སྟངས་ཡིན་ན་ནས་གང་ལྟར་མང་པོ་ཅིག་གང་ལྟར་ད་ལྟ་སྟངས་ག་རེ་ཟེར་ན་ཁོ་གི་ངོས་ནས་དབང་ཆ་བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ། ཡང་མིན་ན་གང་ལྟར་དམངས་གཙོ་དང་ཁྲིམས་མ་མཐུན་པའི་དེ་འདྲའི་གང་ལྟར་དབང་ཆ་དེར་འཛིན་སྐྱོང་བྱེད་ཀྱི་ཡོད་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ཁོ་ཕ་གི་ནང་ལ་ད་ཅིག་སྲིད་བློན་ཆགས་ཡ་ད་གང་ལྟར་ཁོ་གི་གང་ལྟར་ཅིག་དབང་ཆ་སླེབས་ཚར་རྗེས་ན་ཨ་ནི་ཧང་ག་རི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གང་ལྟར་ཅིག་ལས་ཁུངས་གལ་ཆེ་བོ་ཡིན་ནའང་རེད། ཨ་ནི་གང་ལྟར་བས་ད་ཅིག་རྐུབ་བཀྱག་གལ་ཆེ་བོ་མང་ཆེ་བ་སོང་ན་ལ་ཨ་ནི་ཁོ་རང་ལ་ཉེ་བོ་བྱེད་མཁན་དང་ཁོ་རང་ལ་བརྩི་མཁན་གྱི་མི་དེ་ཚོ་བཞག་ཡ་དང་ཡང་མིན་ཁོང་ཚོ་ལ་གང་ལྟར་གོ་ས་དང་གོ་སྐབས་སྤྲད་དེ་འདྲས་ཁོ་ཐབས་ཤེས་མང་པོ་བྱས་འདུག་བ། ད་དེ་ཡང་དཔེར་ན་དེ་འདྲའི་ཐབས་ཤེས་ཙམ་མ་ཡིན་པ་གང་ལྟར་ཁོ་གི་ངོས་ནས་ཨ་ནི་ཁོ་རང་གི་དབང་ཆ་དེ་མུ་མཐུད་གནས་ཐུབ་པའི་ཆེད་དུ་དང་པོ་དེ་ལ་ད་ཧང་ག་རི་གཞུང་གི་ད་ང་ཚོ་གསར་ཁང་དང་ཅིག་ཡ་རོ་ད་དེ་ཚོ་ཚང་མ་ཁོ་གིས་སྟངས་འཛིན་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ག་རེ་ཟེར་དེ་མི་སྒེར་གྱི་ད་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་ད་དེ་ཚོ་སྒང་ལ་ཁོ་གིས་གང་ལྟར་བས་སྟངས་འཛིན་ཤོར། ཨ་ནི་དེ་ཙམ་མ་ཡིན་པ་ཧང་ག་རི་རྒྱལ་ཁབ་ཀྱི་ད་ང་ཚོ་ཅིག་ཡ་རོ་ད་ཁྲིམས་ཞིབ་ཁང་རེད། ད་ཁྲིམས་ཞིབ་ཁང་ཚོ་ལ་ཁོ་གིས་སྟངས་འཛིན་ཤུགས་ཆེ་བོ་བྱས་འདུག་འོ་དེ་འདྲ་སོང་ད་གང་ལྟར་ད་ལོ་16སོང་ད་ལ་ཁོ་གིས་གང་ལྟར་ཏིས་གང་ལྟར་དབང་ཆ་སྒེར་འཛིན་དེ་འདྲ་མང་པོ་བྱས་འདུག་ད་དཔེར་ན་དེ་བྱས་པ་བརྟེན་བྱས་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་ངོས་ནས་ཚུར་རྦད་དེ་ཧང་ག་རི་ལ་ད་ཅིག་ཉེས་པ་སོགས་ལ་བཏང་ཡ་ཆེད་དུ་ཨ་ནི་ཕལ་ཆེར་དེ་འདྲའི་རོགས་པ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཚུར་ཧང་ག་རི་ལ་རོགས་པ་བྱས་དེ་རེད། ད་ཅིག་དཔལ་འབྱོར་གྱི་ཐོག་ནས་ཕལ་ཆེར་ཨ་རི་གི་ཌོ་ལར་ཐེར་འབུམ་20ཙམ་གང་ལྟར་བཀག་འདུག་གང་ལྟར་ད་དེ་བཏང་མི་འདུག་དཔེར་ན་ན་ནིང་དུ་བ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཚུལ་སྒང་ལ་ད་ཅིག་ཧང་ག་རི་གིས་བཀག་འགོག་བྱེད་དགོས་སོང་། དེའི་སྐབས་སུ་ཧང་ག་རི་སྲིད་འཛིན་ཝིག་ཊོར་ཨོར་པན་གྱིས་ཆ་རྐྱེན་ག་རེ་བཏོན་རེད་ཟེར་ན། ད་དེ་དང་པོ་དེ་ལ་ཁྱེད་ཚོ་ཡུ་རོབ་ངོས་ནས་ང་ཚོ་ཧང་ག་རི་ལ་རྒྱབ་སྐྱོར་བྱེད་པེ་ཤག་དེ་བཏང་ཤོག་ཟེར། དེ་བཏང་ན་ང་ཚོ་གི་ངོས་ནས་ཁྱེད་ཚོ་ཡུ་རོབ་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ལ་གང་ལྟར་ད་རྒྱབ་སྐྱོར་བྱེད་དེ་རིགས་རྣམ་པ་དེ་བསྟན་པ། འོ་དེ་འདྲ་སོང་ཙང་གང་ལྟར་ཡུ་རོབ་ངོས་ནས་དེ་འདྲ་ཅིག་གང་ལྟར་བཀག་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཁོ་དེ་གང་ལྟར་དབང་ཆ་སྒེར་འཛིན་བྱེད་མཁན་འདྲ་བོ་ཅིག་ད་གང་ལྟར་ད་རྦད་དེ་ཤུགས་ཆེ་བོ་བྱེད་ཐུབ་ཀྱི་ཡོད་ན་མེད་ན་གང་ལྟར་ཅིག་དེ་འདྲ་བྱེད་མཁན་རིགས་ཅིག་རེད་ཤག་འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་ད་གང་ལྟར་ཁ་སང་ཁོ་ལ་དེ་འདྲའི་ཕམ་ཁ་རག་ཡ་དེ་ད་གང་ལྟར་ལོ་རྒྱུས་ནང་ལ་སྐད་གི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཧང་ག་རི་སྲིད་འཛིན་ཝིག་ཊོར་ཨོར་པན་ལ་ཕམ་ཁ་རག་ཡ་དེ་གི་ད་ཤུགས་ནས་ཡང་ཕྱོགས་གཞན་མ་ཅིག་ནས་ད་བས་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ཧང་ག་རི་ད་དེ་ད་ཧང་ག་རི་ལབ་མཁན་རྒྱལ་ཁབ་དེ་ད་ཡུ་རོབ་མཉམ་དུ་ཉེ་བ་ཆགས་ཡ་མ་ན་ནེ་ཊོ་ལ་ཕར་ད་དེ་ཉེ་རུ་འགྲོ་ཡ་གི་རེ་བ་ཡོད་རེད། ཁ་སང་ད་དེ་ད་ལྟ་ད་ཧང་ག་རི་འོས་བསྡུ་ནང་ལ་ནི་ཝིག་ཊོར་ཨོར་པན་ལ་ཕར་ད་ཅིག་ཁ་གཏད་བཅག་མཁན་གྱི་ཕྱོགས་འགལ་ཚོགས་པ་འགོ་ཁྲིད་ད་ལྟ་པི་ཊར་མ་ཇར་ག་ལབ་ཟེར་ན་ནི་ཁོ་གང་ལྟར་ག་ཚོད་ད་རྒྱལ་ཁ་ཐོབ་པ་ན་ནི་ཁོ་ངོས་ནས་ཡུ་རོབ་མཉམ་དུ་ད་ཧང་ག་རི་གི་འབྲེལ་བ་དེ་ཡག་རུ་བཏང་ཡ་མ་ན་ནེ་ཊོ་མཉམ་དུ་འབྲེལ་བ་དེ་ཡག་རུ་བཏང་ཁོས་དེ་འདྲའི་གང་ལྟར་སྐད་ཆ་དེ་འདྲ་བཤད་འདུག་འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་གང་ལྟར་དེ་ཚོ་ཕྱོགས་ནས་ཏིས་གང་ལྟར་བས་ད་ཡང་འགྱུར་བ་གསར་བ་ཡིན་ན་རེམ་ག་ཏིས་གང་ལྟར་ཡུ་རོབ་ལ་གང་ལྟར་ད་ཏིས་ཡག་གི་ཕྱོགས་དེ་སླེབས་ཡ་རུ་ད་སྤྱིར་བཏང་ཁོ་ལབ་པ་ནང་ལྟར་གི་ཚང་མ་ད་བས་དེ་ལག་ལེན་ལ་བསྟར་ཐུབ་ཀྱི་མེད་ང་ཚོ་གསལ་བོ་གང་ཡང་མ་རེད། དེ་ན་གང་ལྟར་ཏིས་གང་ལྟར་ཝིག་ཊོར་ཨོར་པན་ད་གང་ལྟར་ཁོས་ཏིས་ཉེ་བ་བྱེད་ས་རུ་ཨ་ནི་དེ་ཙམ་མ་ཡིན་པ་ཁོ་གི་གང་ལྟར་ར་ཤི་ཡ་མཉམ་དུ་འབྲེལ་བ་དེ་ཏིས་གང་ལྟར་ད་ཝིག་ཊོར་ཨོར་པན་ཟིན་པ་ནང་ལྟར་མ་ཡིན་པ་ཏིས་གང་ལྟར་ལོགས་ཀ་ཟིན་ཙང་གང་ལྟར་ཨོར་པན་འདྲ་ཆ་བཞག་ན་བས་དེ་ར་ཤི་ཡ་དམིགས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་ཉེ་བོ་ཡོད། གང་ལྟར་ཁོ་གཉིས་མི་སྒེར་གྱི་གྲོགས་པོ་འདྲ་ཆགས་ཡོད། དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལ་ཁོ་གིས་འགྱུར་བ་ཞིག་བཏང་རེད་འདུག་བ། ད་དེ་ཡང་དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ཨོར་པན་གྱི་སྲིད་ཇུས་དང་མང་པོ་ལ་བརྟེན་བྱས་ཨོར་པན་དང་ ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཛེ་ལན་སི་ཀི་གཉིས་ཞེ་པོ་ཅིག་འཁྲུག་ཡིན་པ། དཔེར་ན་ད་ཁ་སང་དུ་རྦད་དེ་ཨོར་པན་སྐད་ཆ་ག་རེ་བྱས་ན་ནི་རྦད་དེ་ཛེ་ལན་སི་ཀི་ངོས་ནས་ཨོར་པན་ལ་རྦད་དེ་སྡིགས་ར་ཞེ་པོ་འདུག་སྡིགས་ར་ག་རེ་བཏང་སོང་ན་ནི་རྦད་དེ་ཛེ་ལན་སི་ཀི་ཁོ་རང་སྒེར་གྱི་གང་ལྟར་དམག་མི་ཚོ་བཏང་བྱས་ནི་རྦད་དེ་ཁྱེད་ཏག་ཏག་བཟོས་མི་དེ་འདྲས་རྦད་དེ་ཉེན་བརྡ་དེ་འདྲ་བཏང་སོང་། དེ་འདྲས་སྡིགས་ར་དེ་འཕྲད་སོང་། ད་དེ་འདྲས་གང་ལྟར་དཔེར་ན་སྡིགས་ར་སྤྲད་འོག་ལྟོས་བྱས་ད་ཁ་སང་དུ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་སྐྱོན་བརྗོད་བཟོ་འདྲ་ཞེ་པོ་བྱས་འདུག་དེ་ཚོ་རྦད་དེ་གད་མ་དགོས་ཀྱི་ཉེན་བརྡ་དང་སྡིགས་ར་བཏང་སྟངས་སྐད་ཆ་བཤད། འོ་དེ་འདྲ་སོང་ཙང་གང་ལྟར་ཨོར་པན་དང་ཛེ་ལན་སི་ཀི་གཉིས་རྒྱུན་ནས་འཆམ་གྱི་མེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལན་ཨོར་པན་ལ་དེ་འདྲ་ཕམ་ཁ་རག་ཡ་དེ་ཕྱོགས་གཅིག་ནས་ཡུ་རོབ་ལ་རྒྱལ་ཁ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ལ་གང་ལྟར་དེ་ད་གོ་སྐབས་ཤིག་རག་རྒྱུ་དེ་འདྲ་གནས་སྟངས་རེད་འདུག་ད་འདི་ག་རེ་ཟེར་ན་གང་ལྟར་ཨོར་པན་གྱི་ངོས་ནས་ད་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་ཐོག་ལ་བཀག་འགོག་རྦད་དེ་ཞེ་པོ་ཅིག་ལམ་སང་རྦད་དེ་ཤུགས་ཆེ་བ་དང་བྱེད་ཐུབ་ཡིན་ན་མེད་ན་གང་ལྟར་ཁོ་གིས་གང་ལྟར་ཕར་བཀག་འགོག་དང་གང་ལྟར་ད་རྙོག་དྲ་འདྲ་མ་འདྲ་བཤད་བྱས་ཨ་ནི་ཡུ་རོབ་ངོས་ནས་ཡུཀ་རེན་ལ་དཔལ་འབྱོར་དང་དམག་དོན་ནས་ཅིག་རྒྱབ་སྐྱོར་བྱས་སོང་རྦད་དེ་བཀག་ཐུབ་ཀྱི་མེད་ན་གང་ལྟར་དེ་རྗེས་ལུས་ཐེབས་འགྲོ་ཡི་འདུག་བ། ཨ་ནི་རྗེས་ལུས་ཐེབས་ན་ཁོ་དམག་ས་ནང་ཉི་མ་ཅིག་རྗེས་ལུས་ཐེབས་ན་དེ་གྱོང་ག་ཚོད་རག་མིན་ང་ཚོ་ཧ་གོ་གི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨོར་པན་ལ་དེ་རིང་ཕམ་ཁ་རག་ཡ་ཕྱོགས་གཅིག་ནས་ཛེ་ལན་སི་ཀི་ལ་གང་ལྟར་ད་ཛེ་ལན་སི་ཀི་མ་ཡམ་གང་ལྟར་ཡུཀ་རེན་ལ་གང་ལྟར་ད་གཏམ་བཟང་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་རུང་ད་ལས་ཨོར་པན་དེ་ཤོར་ཡ་དེ་ཡང་དེ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ཡང་གང་ལྟར་ད་ཅིག་ཌོ་ནལ་ཁྲོམ་དང་འབྲེལ་བ་ཡང་ཁོང་ཚོ་ལ་དེ་སང་ད་ཕམ་ཁ་རག་རྒྱུ་རེད་ར། ག་རེ་ཟེར་ན་ད་ཅིག་ཌོ་ནལ་ཁྲོམ་འདྲ་བོ་ཆ་མཚོན་པ་ན་ཨོར་པན་ལ་ག་དུས་ན་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ཉར་ཆགས་ཡོད་བ། གང་ལྟར་ད་ལས་ད་གྲོས་ཚོགས་འོས་བསྡུ་ཨ་ནི་དེ་ཙམ་མ་གང་ལྟར་སྔོན་མ་ནས་རྒྱབ་སྐྱོར་ཞེ་པོ་བྱེད་རོགས། དཔེར་ན་ད་ལས་ད་གྲོས་ཚོགས་འོས་བསྡུ་ནང་ལ་ཨ་ནི་ཝིག་ཊོར་ཨོར་པན་ལ་རྒྱལ་ཁ་ཐོབ་པའི་ཆེད་དུ་ད་ལྟ་ཁ་སང་ཐོག་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དེ་ཧང་ག་རི་ལ་སླེབས་ཡིན་པ། གང་ལྟར་སླེབས་ཏེ་ཨོར་པན་ལ་ད་པའི་འོས་བསྡུ་གི་དེར་ད་ཅིག་ཁྱབ་བསྒྲགས་སུ་དང་འབྲེལ་བའི་ཐོག་ནས་གང་ལྟར་རོགས་པ་བྱེད་ཆེད་དུ་ཧང་ག་རི་ནང་སླེབས་ཡིན་པ། ད་ན་དེ་འདྲ་སླེབས་པ་ནང་དེ་གང་ལྟར་ད་རེས་ད་རྒྱལ་ཁ་དེ་གས་ཐོབ་ཡོད་མ་རེད། འོ་དེ་འདྲ་སོང་ད་དེ་ཕྱོགས་གཅིག་ནས་ཡང་སྲིད་འཛིན་ཁྲོམ་ཁོ་ཚོ་ལ་གང་ལྟར་ཕམ་ཁ་རག་རྒྱུ་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་ད་ལས་ད་གང་ལྟར་ཧང་ག་རི་གི་དེ་རེད་གྲོས་ཚོགས་འོས་བསྡུ་ནང་ལ་ནི་ཕྱོགས་འགལ་ཚོགས་པ་ལ་རྒྱལ་ཁ་ཐོབ། རྒྱལ་ཁ་ཐོབ་ཡ་ཙམ་མ་མ་གང་ལྟར་མང་མོས་ཀྱི་རྒྱལ་ཁ་ཐོབ། ད་དེ་རྒྱལ་ཁ་ཐོབ་ཡ་དེ་གཅིག་བྱས་ན་འགྱུར་བ་ཤུགས་ཆེ་བོ་ཞིག་བཏང་ཐུབ་ཡ་རེ་བ་ཡོད་རེད། ད་དེ་ག་རེ་ཟེར་ན་ད་ལྟ་ཧང་ག་རི་ས་སྲིད་འཛིན་ཟུར་པ་ཅིག་རེད། ད་སྲིད་འཛིན་ཟུར་པ་ཝིག་ཊོར་ཨོར་པན་ངོས་ནས་ཨ་ནི་ལོ་16ནང་ལ་ཧང་ག་རི་གི་ད་ཅིག་ཆབ་སྲིད་ཀྱི་འགྲོ་སྟངས་ཡིན་ན་རེད། ཡང་མ་གང་ལྟར་དབང་ཆ་གི་གང་ལྟར་ད་ཅིག་ཕར་ཚུར་གང་ལྟར་ད་ཅིག་འགྲོ་སྟངས་ཐོག་ནས་ཁོ་འགྱུར་བ་ཞེ་པོ་བཏང་ཚར་འདུག་བ། འོ་ད་དེ་གི་འགྱུར་བ་དེ་ཅིག་འགྱུར་བ་བཏང་འགྱུར་བ་ཚོ་ཅིག་ཕེ་དེ་ཕེ་ཡང་སྒོ་ནས་འགྱུར་བ་བཏང་ལ་ད་གང་ལྟར་ད་རྩ་བ་རང་ནས་འགྱུར་བ་བཏང་དགོས་རེད། དཔེར་ན་ཁ་ལོ་ད་ཅིག་ལས་ཁུངས་ཁ་ཤས་ནང་ལ་ད་ཨོར་པན་ཁོ་རང་ཉེ་བོ་གི་མི་དུ་མ་ཕུད་བ་བྱུང་ན་ད་དེ་དཔེ་དེ་ཤུགས་གང་ལྟར་ཅིག་ཁྱོན་ཡོངས་ནས་འགྱུར་བ་བཏང་བ་དེར་སོང་ཙང་ཨ་ནི་ཁྱོན་ཡོངས་ནས་འགྱུར་བ་བཏང་ཐུབ་ཡ་ལ་ཨ་ནི་གྲོས་ཚོགས་ནང་ལ་མང་མོས་དགོས་རེད་བ། དཔེར་ན་ཆ་བཞག་ན་གྲོས་ཚོགས་ནང་ལ་ག་ཚོད་ཕྱོགས་འགལ་ཚོགས་པ་ལ་མང་མོས་མེད་པ་བྱས་ཨ་ནི་ཡང་ཆབ་སྲིད་ཚོགས་པ་གཞན་པ་མཉམ་དུ་མཉམ་རུབ་ཐོག་ནས་གཞུང་འཛིན་དགོས་བྱུང་ན་ཨ་ནི་ད་ད་ལྟ་ག་རེ་ཟེར་དེ་གཞུང་འཛིན་ཚོགས་པ་གི་ཅིག་སྲིད་བྱུས་ཅིག་ཁུར་བ་ཡིན་ན་ནི་ཁོང་ཚོས་རྒྱབ་སྐྱོར་མ་བྱས་ན་དེ་གལ་ཁྲིམས་ཆགས་ཡོད་མ། འོ་དེ་འདྲ་སོང་ཙང་ད་ད་ལས་ད་ལྟ་ཧང་ག་རི་དེར་ད་ཅིག་གྲོས་ཚོགས་འོས་བསྡུ་ནང་ལ་ནི་ཕྱོགས་འགལ་ཚོགས་པ་ལ་རྒྱལ་ཁ་ཐོབ་པ་ཙམ་མ་ཡིན་པ་ཁོ་མང་མོས་རྒྱལ་ཁ་ཐོབ་པ་དེ་གི་ད་ཅིག་འགྱུར་བ་ཞིག་བཏང་ན་བཏང་ཐུབ་པའི་རེ་བ་ཡོད་ལ། ག་རེ་ཟེར་ན་ད་དེ་འགྱུར་བ་བཏང་ངེས་ཟེར་ང་ཚོ་ཕེ་སྲིད་བྱུས་ཁུར་སྐབས་སུ་ཨ་ནི་མང་མོས་དེ་ཁོ་རང་ཚོས་པ་སོ་ཁོ་ཚོས་ལག་པ་བརྐྱངས་ཟེར་ན་ཨ་ནི་གལ་ཆེ་མེད་པ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་རེ་བ་ཞིག་ཡོད་རེད་ལ། ཡང་དེ་འདྲ་ག་ད་ཕེ་ད་བསམ་ཚུལ་ཞིག་ནས་ཅིག་ཡོང་བསྡད་འདུག་འོ། ཨ་ནི་ད་དེ་གི་མཉམ་དུ་ད་ད་ལས་ད་ལྟ་ཧང་ག་རི་དེར་ད་ཅིག་སྲིད་འཛིན་འོས་བསྡུ་ནང་ལ་ཨ་ནི་ཕྱོགས་འགལ་ཚོགས་པ་ལ་རྒྱལ་ཁ་ཐོབ་དགོས། ད་འདི་གང་ལྟར་དང་པོ་དེ་ལ་ཕྱོགས་འགལ་ཚོགས་པ་དེར་ད་ཅིག་གང་ལྟར་འགན་འཁུར་མཁན་ཡང་མིན་ན་སྣེ་ཁྲིད་མཁན་ད་པི་ཊར་མ་ཇ་ལབ་མཁན་དེ་ངོས་ནས་ད་ཅིག་ཐབས་ཇུས་གལ་ཆེ་གཉིས་དེ། ཐབས་ཇུས་དང་པོ་དེ་ད་གང་ལྟར་ཝིག་ཊོར་ཨོར་པན་ངོས་ནས་ཨ་ནི་ལོ་16རིང་ལ་ཧང་ག་རི་དེ་ད་ཅིག་གང་ལྟར་ཅིག་ཕེ་ཁོ་འཛིན་སྐྱོང་བྱས་རིང་ལ་ད་དཔལ་འབྱོར་ཐོག་ནས་སྐྱོ་བོ་བྱས། གང་ལྟར་དཔལ་འབྱོར་ཐོག་ནས་དཀའ་ངལ་ཞེ་པོ་འཕྲད། འོ་དེར་སོང་ཙང་དེ་ཚོ་གང་ལ་ཁོ་གིས་རྦད་དེ་ཞེ་པོ་ཅིག་དོ་སྣང་དེ་ཚོ་གང་ལ་ཞེ་པོ་ཞིག་བསྡུས་ནས་གང་ལྟར་ཁོ་གིས་ད་ག་ལ་ད་ཅིག་ང་ཚོ་ད་དབྱིན་ཇི་སྐད་ནས་ཀེམ་པེན་ལབ་དགོས་རེད་བ། ག་ལ་ད་ཅིག་ཕར་ཚུར་ཁྱབ་བསྒྲགས་དེ་བྱས་ལ། ཨ་ནི་དེ་གི་མཉམ་དུ་ད་ཐབས་ཇུས་གཉིས་པ་ད་ནི་ཁོ་རང་རྦད་དེ་ད་ཅིག་ཧང་ག་རི་གི་ས་ཆ་མང་པོ་ནང་འགྲོ་ཡ་དམིགས་སུ་བཀར་བྱས་ག་ལ་ཏིག་ད་ས་ཆ་སྐྱོ་བོ་ཡིན་ན་ཡང་ཏིག་ས་ད་གྲོང་གསེབ་ཚོ་ནང་འགྲོ་བྱས་གང་ལྟར་ཁོ་གིས་ད་ཅིག་ཁྱབ་བསྒྲགས་དང་དེ་འདྲ་གང་ལྟར་མང་པོ་ཞེ་པོ་བྱས་པ་ལ་བརྟེན་བྱས་ཨ་ནི་ད་ལས་གང་ལྟར་རྒྱལ་ཁ་དེ་ཐོབ་པ་རེད་ལ། ཨ་ནི་དེ་འདྲ་གང་ལྟར་ཕེ་བསམ་ཚུལ་ཞིག་རྙེད་ཅིག་ཡོང་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེང་ད་ཁ་སང་ད་ཧང་ག་རི་ནང་ལ་དེ་རེད་ད་ཅིག་འོས་བསྡུ་དང་འོས་བསྡུ་དེ་ལ་རྒྱལ་ཁ་ཐོབ་པའི་སྐབས་ལ་ཨ་ནི་ཡུ་རོབ་ངོས་ནས་ད་ལྟ་སྟངས་ག་རེ་ཚོ་ད་དེ་དང་པོ་དེ་ལ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་རེད་ད་ཅིག་སྲིད་འཛིན་དེ་ད་ཨུར་སུ་ལ་ཝོན་ཌ་ངོས་ནས་ག་ལ་ཕྱིན་ད་དེ་གང་ལྟར་ཁ་སང་ཧང་ག་རི་དེ་འདྲ་ཅིག་ག་ལ་ད་འོས་བསྡུ་བྱས་ད་མི་མང་གི་དེ་འདྲ་འོས་བླུགས་པ་དེ་ད་དོ་གང་ལྟར་ཧང་ག་རི་གི་མི་མང་ངོས་ནས་ཨ་ནི་ཡུ་རོབ་ལ་ཉེ་དེ་བདམས་པ་རེད། ད་གང་ལྟར་ཁོང་ཚོ་གི་གདམ་ག་དང་པོ་དེ་ཡུ་རོབ་བྱས་ཙང་ཨ་ནི་ཁོང་ཚོ་གི་གདམ་ག་དང་པོ་ཡུ་རོབ་བྱས་ན་ཡུ་རོབ་ངོས་ནས་ཁྱོད་ཚོ་ཧང་ག་རི་བདམས་ཡིན་སོ། དེ་འདྲ་སོང་ཙང་ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་རེད་ལབ་དེ་འདྲ་གང་ལྟར་ཕེ་དེ་ར་བཏང་བྱས། ད་དེ་ཤུལ་ལ་ད་གང་ལྟར་ཨོར་པན་ཡི་སྐབས་སུ་ཡུ་རོབ་དང་ཧང་ག་རི་འདི་འཁྲུག་གི་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ད་ལས་ཁོང་ཚོ་ཨོར་པན་ཕུད་ཡ་དེ་གི་ད་ཡུ་རོབ་གདམ་རྒྱུ་ར་རེད་ལབ་དེ་འདྲ་གང་ལྟར་ཕེ་གསལ་བསྒྲགས་ཅིག་བྱས། ཡང་འདི་གི་མཉམ་དུ་ད་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ག་ལ་ཞིག་ལབ་ན་ད་འདི་གང་ལྟར་ཁ་སང་ཁ་ལོ་ད་ཅིག་ཕྱོགས་འགལ་ཚོགས་པ་རྒྱལ་ཁ་ཐོབ་པ་དེ་དངོས་གནས་ཀྱི་རྦད་དེ་ཞེ་པོ་ཅིག་གལ་ཆེ། ཨ་ནི་དེ་གི་ཕྱོགས་ནས་གང་ལྟར་ད་ཅིག་དམངས་གཙོ་དེ་ཚད་དང་ལྡན་པ་ཡིན་པ་བསྟན། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ག་རེ་ཟེར་དེ་ ཧང་ག་རི་མི་མང་ངོས་ནས་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ནི་ག་ཚད་གལ་ཆེ་བོ་བརྩི་གི་ཡོད་པ་ད་དེ་ནི་གསལ་བོ་ཞིག་ཀྱང་མཐོང་རེད། ད་དེ་བརྩི་བ་ནང་ལྟར་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་གང་ལྟར་ཧང་ག་རི་ལ་ནི་འདི་ལ་ད་ཅིག་རྐུབ་བཀྱག་ཅིག་ཡོད་པ་ཡང་གང་ལྟར་ཁོང་ཚོ་ལ་དཔེ་བརྩི་མཐོང་ཞིག་ཡག་རེད་ལ་ནི་དེ་རིང་གང་ལྟར་དཔེ་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་དེ་མཉམ་དུ་ད་འཇར་མ་ནི་ཅན་སི་ལར་ད་ཧྥི་རི་ཤི་མིས་ངོས་ནས་ཡང་ག་རེ་ལབ་ད་ལབ་ན་ད་དེ་གང་ལྟར་ཁ་སང་ཧང་ག་རི་མི་མང་བྱེད་སྟངས་དེ་ད་དཔེ་ཡག་པོ་དང་དེ་གང་ལྟར་ཡུ་རོབ་ལ་ཅིག་བརྩི་བའི་བཟོ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཧང་ག་རི་མཉམ་དུ་མུ་མཐུད་གང་ལྟར་མཉམ་རུབ་ཀྱི་ལས་ཀ་བྱེད་བསྡད་པ་ཡོད་དེ་འདྲ་གང་ལྟར་དཔེ་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་ཁ་སང་ཝིག་ཊོར་ཨོར་པན་གང་ལྟར་ཤོར། ད་དེ་ཤོར་བའི་དང་འབྲེལ་བའི་ཐོག་ནས་ཨ་ནི་ཨོར་པན་ལ་རྒྱབ་སྐྱོར་བྱེད་མཁན་མི་མང་ཚོ་ངོས་ནས་ཡང་ཅིག་བསམ་ཚུལ་ཡང་མིན་གང་ལྟར་ཁོང་ཚོ་ལ་སེམས་འཚབ་ཅིག་ག་རེ་འདུག་ད་དེ་གང་ལྟར་ད་ད་ལས་གང་ལྟར་ད་ཅིག་གྲོས་ཚོགས་ག་ཚོད་ནང་ལ་དེ་འདྲ་གི་ད་འགོ་ཁྲིད་ལོགས་ཀ་སླེབས་ཏེ་ད་རྦད་དེ་ཡང་ཧང་ག་རི་དེ་དམག་ནང་ལ་ཁྲིད་ཡས་ཀྱི་ཉེན་ཁ་ཡོད་རེད། ག་ས་ད་ཡང་དེ་འགོ་ཁྲིད་གསར་པ་དེ་ངོས་ནས་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་ཡས་ཀྱི་རེ་བ་འདུག་འོ་དེ་འདྲ་སོང་ཙང་ནི་ད་རྦད་དེ་དམག་ནང་ལ་ཁྲིད་ཡས་ཀྱི་ཉེན་ཁ་ཡོད་པའི་དེ་འདྲ་གང་ལྟར་བས་ཡང་བསམ་ཚུལ་ཞིག་ནི་ད་ཅིག་ཡང་ཡོང་འདུག་ད་དེ་ག་རེ་ཟེར་ན་གང་ལྟར་ད་ལྟ་བར་དུ་ཧང་ག་རི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་མ་དེ་ཙམ་མ་ད་ག་དུས་ན་ངོ་རྒོལ་བྱེད་དེ་རོ། ད་དེ་ག་རེ་ཟེར་ཨོར་པན་གྱི་སྲིད་བྱུས་དེ་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཨོར་པན་མེད་པ་སོང་ཙང་དེ་འདྲ་འདྲ་ཡོང་གི་རེད་ལབ་དེ་འདྲ་ཡང་བས་བསམ་ཚུལ་ཞིག་ནི་ཅིག་ཡང་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་ད་ཚེས་12་ཉིན་ཚོ་ལ་ད་ལྟ་ཡུ་རོབ་རྒྱལ་ཁབ་ཧང་ག་རིའི་ནང་དེ་ད་ཅིག་གྲོས་ཚོགས་འོས་བསྡུ་བྱས་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་མཉམ་དུ་ད་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཚོ་ཚང་མ་ཅིག་ག་སྐོར་ཅིག་ལ། འོ་ལགས་སོ། ད་ནི་མཐའ་མ་དེ་ལ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ནི་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས།